ཁ་སང་སྤྱི་ཟླ་5་པའི་ཚེས་17་ཉིན་བོད་མིའི་འདུས་སྡོད་ས་གནས་ཁག་ཅིག་ཏུ་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་ནས་ལོ་29་སོང་བའི་དུས་མཚམས་སུ། རིན་པོ་ཆེ་མཆོག་གར་ཡོད་གནད་དོན་དང་འབྲེལ་ནས་ལས་འགུལ་རྣམ་པ་འདྲ་མིན་སྤེལ་ཡོད་པ་ལྟར། འདི་ག་རྒྱ་གར་གྱི་རྒྱལ་ས་ལྡི་ལིར་བྱེས་ཀྱི་བཀྲ་ཤིས་ལྷུན་པོ་དགོན་པས་ལྡི་ལི་ལྷོ་ཨེ་ཤི་ཡའི་ཕྱི་རྒྱལ་གསར་འགོད་མཐུན་ཚོགས་ཀྱི་ལས་ཁང་དུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་ནས། པེ་ཅིང་དུ་ཡོད་པའི་ཕྱི་རྒྱལ་གཞུང་ཚབ་ཁག་ནས་ཛ་དྲག་རང་བཞིན་ཐོག་ནས་པཎ་ཆེན་རིན་པོ་ཆེ་མཆོག་དང་མཇལ་འཕྲད་ཐུབ་ཐབས་གནང་དགོས་པ་སོགས་རེ་འདུན་དོན་ཚན་ལྔ་ཅན་ཞིག་གནང་སོང་། ད་ཕྱི་རྒྱལ་གྱི་གཞུང་དང་རྒྱལ་སྤྱིའི་ཚོགས་སྡེ་ཁག་མི་ལོ་29་རིང་གར་སོང་ཆ་མེད་དུ་གྱུར་བའི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་རྗེ་བཙུན་བསྟན་འཛིན་དགེ་འདུན་ཞབས་ཁྲི་ལ་བབས་ཀྱི་དཔལ་བཟང་མཆོག་དགེ་འདུན་ཆོས་ཉི་མ་མཆོག་ལ་ཛ་དྲག་གི་གནས་སྟངས་ཤེས་རྟོགས་ཡོང་རྒྱུར་རྒྱ་ནག་གཞུང་ནས་ཕྱི་རྒྱལ་གཞུང་ཚབ་མི་སྣ་པཎ་ཆེན་རིན་པོ་ཆེ་དང་དངོས་སུ་མཇལ་འཕྲད་ཐུབ་ཐབས་ཀྱི་གཞུང་འབྲེལ་གྱི་ཁྲིམས་འཆར་གཏན་འབེབས་གནང་ཐབས་ཡོང་བ་ཞུ་རྒྱུ་ཡིན། མཁན་ཚབ་སྔགས་ཆེན་རིན་པོ་ཆེ་མཆོག་ནས་ཁ་སང་གི་གསར་འགོད་ལྷན་ཚོགས་དེའི་ཐོག་ལ་ཕྱི་རྒྱལ་གཞུང་ཚབ་ཀྱི་ལས་བྱེད་དང་ལྷག་པར་དུ་རྒྱ་གར་ནང་བཅའ་བཞུགས་ཕྱི་རྒྱལ་གསར་འགོད་པ་ཁག་ཅིག་ཕེབས་ཡོད་པ་རྣམས་ལ་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་སྐོར་ལ་དྲིལ་བསྒྲགས་གང་ཐུབ་ཡོང་བའི་འབོད་སྐུལ་ཡང་གནང་སོང་། ད་ལྟ་གསར་འགོད་པ་ཡིན་པ་སོང་ཙང་འདིའི་ཐོག་ལ་གནས་ཚུལ་འདི་ག་འདི་གང་དངོས་ཡོད་ཡིན་པ་འདི་ཅིག་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཕར་གསལ་བཤད་བྱེད་ཐུབ་ཡོད་དེ་རྣམ་པ་ཚོར་ཏན་ཏན་གོ་སྐབས་ཡོད་རེད་བསམ་གྱི་འདུག། ཁ་སང་གི་འདུ་འཛོམས་དེའི་ཐོག་ལ་གསུང་བཤད་གནང་མཁན་ཁོངས་སུ་ཡོད་པ་རྒྱ་གར་གསར་འགོད་པ་རྒན་གྲས་སྐུ་ཞབས་ཝི་ཇེ་ཀྲན་ཏི་ལགས་ཀྱིས་རྒྱ་ནག་གཞུང་ཆོས་ཁས་མི་ལེན་མཁན་ཞིག་གིས་བོད་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་གྱི་ལམ་ལུགས་ལ་ཐེ་བྱུས་བྱས་ནས་ཆབ་སྲིད་ཀྱི་རྩེད་མོ་འདྲ་མིན་རྩེ་བཞིན་ཡོད་པའི་སྐོར་དང་། ལྷག་པར་དུ་མ་འོངས་ཏཱ་ལའི་བླ་མའི་སྒྲིག་འཛུགས་དང་འབྲེལ་ནས་སྲིད་བྱུས་འདྲ་མིན་གཏན་འབེབས་བྱེད་ཀྱི་ཡོད་པ་སོགས་རྒྱལ་བ་པཎ་ཆེན་རྣམ་གཉིས་ཀྱི་འབྲེལ་བ་དང་། བོད་ཀྱི་བླ་སྤྲུལ་ངོས་འཛིན་བྱེད་ཕྱོགས་ཀྱི་རྒྱབ་ལྗོངས་དང་ཆབ་སྲིད་ཀྱི་གནད་འགག་སོགས་ཀྱི་སྐོར་ལ་གསུང་བཤད་གནང་ཡོད། And recognition to this new Panchen Lama, the Chinese could not tolerate that Dalai Lama should play any role in it. གཞི་རྩའི་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་པའི་གནད་དོན་དང་འབྲེལ་ནས། ད་བར་བོད་མིའི་སྒྲིག་འཛུགས་དང་བཀྲ་ཤིས་ལྷུན་པོ་དགོན་པས་གཙོས་གཞུང་སྒེར་གང་ཅིའི་ཐོག་ནས་ཞུ་གཏུག་ལས་འགུལ་མུ་མཐུད་གནང་མུས། འདས་པའི་དུས་ཡུན་དེའི་ནང་ཨ་རི་དང་ཡུ་རོབ་སོགས་སུ་རིན་པོ་ཆེ་མཆོག་གི་གནད་དོན་དང་འབྲེལ་ནས་ཉན་ཞིབ་ལས་རིམ་ཚོགས་ཐུབ་པ་དང་། རྒྱལ་སྤྱིའི་གཞུང་དང་འགྲོ་བ་མིའི་ཐོབ་ཐང་གི་སྒྲིག་འཛུགས་སོགས་ནས་རྒྱབ་སྐྱོར་ཐོབ་ཐུབ་པ་བྱུང་ཡོད་པ་རེད། གནས་ཚུལ་མཁོ་གཏོང་བ་ཨ་རི་རླུང་འཕྲིན་ཁང་གི་ལྡི་ལིའི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།